བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་དབང་མེད་པའི་སྐོར། ད་བར་འཛམ་གླིང་གི་གཞུང་དང་ཚོགས་སྡེ་ཁག་འདྲ་མིན་ནས་གྲོས་ཆོད་གཏན་འབེབས་དང་གྲོས་བསྡུར་རིམ་པར་གནང་བཞིན་ཡོད་པའི་ཁྲོད། ཉེ་ལམ་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས། Japanese Buddhist Conference for World Federation གིས་བོད་མིས་ད་ལྟའི་བར་དུ་རྒྱུན་འཛིན་བྱས་པའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་ཡང་སྲིད་ངོས་འཛིན་བྱེད་ཕྱོགས་གཞིར་བཞག་ཐོག་མ་འོངས་པའི་སྐུའི་ཡང་སྲིད་དེ་བོད་མི་རྣམས་ཀྱིས་ཐག་གཅོད་གནང་དགོས་པ་ལས། རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མཚམས་འཇོག་དགོས་པ་ཡོངས་ཁྱབ་གསལ་བསྒྲགས་སྤེལ་འདུག་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱི་ཁྱབ་ཁོངས་སུ་ནང་པའི་དགོན་པ་ཆེ་ཁག་200་ཙམ་ཡོད་པ་མ་ཟད། འཛམ་གླིང་ཁྱོན་ཡོངས་སུ་ནང་པའི་མཐུན་ཚོགས་དེ་ཉིད་ལ་རྗེས་འབྲང་པ་ས་ཡ་མང་པོ་ཡོད་འདུག་པ་དང་། ད་རེས་ཚོགས་པ་དེ་ཉིད་ཀྱིས་སྤེལ་བའི་བསྒྲགས་གཏམ་དེ་ནི་གཙོ་བོ་རྒྱ་ནག་གཞུང་གིས་བོད་མིའི་ཐུན་མོང་མ་ཡིན་པའི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་ཐེ་བྱུས་བྱས་པར་མཐའ་གཅིག་ཏུ་དགག་ལན་མཚོན་ཆེད་དུ་ཡིན་འདུག་གནད་དོན་དེའི་ཐད་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཨེ་ཐི་རོ་མི་ཛུ་ཏཱ་ནི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། まあだからやはり、昔から。 རྒྱ་ནག་གཞུང་གི་བཙན་བཟུང་འོག་བོད་ཀྱི་ཆོས་དང་རིག་གཞུང་སོགས་ཛ་དྲག་གི་གནས་སུ་གྱར་ཡོད་པའི་དུས་སྐབས་འདིར། ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱི་ངོས་ནས་འདི་ལྟ་བུའི་ལས་འགུལ་སྤེལ་རྒྱུ་ནི་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་རྒྱ་ནག་གཞུང་གིས་བོད་བརྒྱུད་ནང་བསྟན་རྩ་གཏོར་གཏོང་རྒྱུ་ཡི་དམིགས་ཡུལ་བཟུང་སྟེ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཐོག་ཐེ་བྱུས་བྱེད་ཀྱི་ཡོད། དེར་བརྟེན་ང་ཚོ་ཚོགས་པས་ད་རེས་བསྒྲགས་གཏམ་སྤེལ་བ་ནང་བཞིན། ཉི་ཧོང་གཞུང་གི་ངོས་ནས་ཀྱང་འདི་ལྟར་སྤེལ་བའི་རེ་བ་དང་ཡིད་ཆེས་ཡོད། རྒྱུ་མཚན་ནི་༸གོང་ས་ཏཱ་ལའི་བླ་མའི་སྐུའི་ཡང་སྲིད་ཀྱི་གནད་དོན་ནི་འཛམ་གླིང་ཞི་བདེ་དང་འབྲེལ་བ་ཡོད། 平和が一番大事だってことは日本人は知ってますね。それからその གཞི་རྩའི་ཆ་ནས་ཕྱི་ལོ་2007་ལོར་རྒྱ་ནག་གཞུང་གིས་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་འབྲེལ་བའི་ཡིག་ཆ་ཨང་ལྔ་པ་ཞེས་པ་ཞིག་གསལ་བསྒྲགས་བྱས་ཏེ། བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་མཐའ་མའི་ཐག་གཅོད་དེ་རྒྱ་ནག་གཞུང་གིས་ཐག་གཅོད་བྱེད་རྒྱུ་ཡིན་པ་གསལ་བསྒྲགས་སྤེལ་ཡོད་པ་མ་ཟད། ཁ་སྔོན་2023་ཤར་མ་ཐག་ཏུ་རྒྱ་ནག་གཞུང་གི་གཞུང་འབྲེལ་གསར་ལམ་སྟེ་གོ་ལའི་དུས་བབ། Global Times ཞེས་པས་གནས་ཚུལ་སྤེལ་བའི་ནང་། ཏཱ་ལའི་བླ་མའི་ཡང་སྲིད་ནི་རྒྱ་ནག་དབུས་གཞུང་གིས་ཐག་གཅོད་དང་ངོས་འཛིན་བྱེད་རྒྱུ་ཡིན་ལུགས་བརྗོད་འདུག་འོན་ཀྱང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་ནག་གི་བྱ་སྤྱོད་ལ་ལན་འདེབས་ཤིག་གནང་བའི་ནང་། རྒྱ་ནག་གཞུང་གིས་2007་ལོར་གཏན་འབེབས་བྱས་པའི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་སྲོལ་འདི་ནི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་དབང་ཆ་ཡོངས་རྫོགས་རྒྱ་ནག་གཞུང་གིས་སོ་སོ་ཡི་ཆབ་སྲིད་ཀྱི་དགོས་མཁོའི་ཆེད་དུ་བེད་སྤྱོད་བཏང་བ་ཞིག་ཡིན་ཞེས་དང་མཉམ་དུ་སྐབས་16་པའི་བཀའ་ཤག་གི་ལངས་ཕྱོགས་དང་གསལ་བཤད་གནང་བའི་ནང་། འབྱུང་འགྱུར་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནང་སྒོ་མཐའ་དག་རྒྱལ་བ་རིན་པོ་ཆེ་གང་ཉིད་ཀྱིས་ཐག་གཅོད་མཛད་རྒྱུ་ལས། གཞན་གཞུང་སྒེར་སུ་ལའང་ཐེ་བྱུས་བྱེད་པའི་དབང་ཚད་མེད་ཅེས་དང་། དེའི་ཐད་རྒྱལ་བ་རིན་པོ་ཆེ་མཆོག་གིས་སུ་ཞིག་ལ་འགན་འཁུར་ཇི་ལྟར་གནང་བ་བཞིན་དེའི་བརྒྱུད་རིམ་ནས་འགྲོ་དགོས་པ་ཞིག་ཡིན་ལ། བོད་མིའི་སྒྲིག་འཛུགས་ལ་ལས་འགན་བསྐུར་སྐབས་དུས་སོ་སོ་ཡི་འབྲེལ་ཡོད་ནས་འཁུར་ངེས་ཡིན་པ་ཡིད་ཆེས་བྱེད་ཀྱི་ཡོད་ཅེས་འཁོད་འདུག་ཡང་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་དང་བྱ་སྤྱོད་རྣམས་མངོན་གསལ་དོད་པོ་ཆགས་པའི་རྗེས་འབྲས་སུ། ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་དེ་སྤེལ་བ་རེད་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་གིས་ཨ་ནི་བོད་རེད། ཡུ་གུར་རེད། ཨ་ནི་ལྷོ་སོག་པོའི་ནང་ལོགས་ལ་ཆོས་དང་རིག་གཞུང་དང་འདི་འདྲ་རྩ་མེད་བཏང་བ་དང་མཐོང་ཆུང་བཏང་བ་དང་། ཨ་ནི་ལྷག་པར་དུ་དེ་བོད་པའི་གི་ནང་པའི་ཆོས་ནང་ལོགས་འདི་འདྲ་གི་མཐོང་ཆུང་དེ་བྱས་པ་རེད་ན། ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ཡོད་པའི་དེ་རྡོག་རོལ་དེ་བཏང་དུས་ཙམ་པ། ཉི་ཧོང་གི་ཁ་བཙུམ་བསྡད་ན་འགྲིག་གི་མ་རེད། ང་ཚོ་གཅིག་ལབ་དགོས་རེད་ཟེར་བའི་དེ་འདྲའི་མིའི་གི་ཚོར་བ་དེ་འདྲའི་ཤུགས་ཆེན་པོ་ཞིག་སླེབས་བསྡད་ཡོད་རེད་ལ། ཡང་གོང་ཞུས་ཉི་ཧོང་ནང་པའི་མནའ་འབྲེལ་མཐུན་ཚོགས་ཀྱིས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ནང་། ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་རླབས་ཆེན་གྱི་སྐྱེ་བོ་ཞིག་ཡིན་པ་མ་ཟད། འཚེ་མེད་ཞི་བ་གཞིར་བཞག་ཐོག་བཙན་བྱོལ་བོད་གཞུང་གིས་བོད་མིའི་བདེ་དོན་འཐབ་རྩོད་མུ་མཐུད་བྱེད་མུས་ཡིན་པར་ང་ཚོའི་ངོས་ནས་རྒྱབ་སྐྱོར་ཞུ་རྒྱུ་ཡིན་ཞེས་བསྒྲགས་འདུག་ཡང་དེ་དང་ཕྱོགས་མཚུངས་ཕྱི་ལོ་2019་ལོའི་ཕྱི་ཟླ་11་ནང་བཞུགས་སྒར་རྡ་རམ་ས་ལར་སྐོང་ཚོགས་གནང་བའི་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14་པའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་དམིགས་བསལ་གྲོས་ཆོད་དོན་ཚན་གསུམ་ཅན་ཞིག་གཏན་འབེབས་གནང་བའི་ཁྲོད། གྲོས་ཆོད་དོན་ཚན་གཉིས་པ་སྟེ། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་བའི་དབང་ཆ་ཡོངས་རྫོགས་༸གོང་ས་༸སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་རང་ཉིད་གཅིག་པུར་ཡོད་པ་ལས་གཞན་སྲིད་གཞུང་སུ་ལའང་མེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་འདིར་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན་ཞེས་འཁོད་འདུག་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་1969་ལོའི་གསུམ་བཅུའི་དུས་དྲན་སྐབས་བཀའ་སློབ་སྩལ་བའི་ནང་། ཏཱ་ལའི་བླ་མའི་བླ་བྲང་ངམ་གཞུང་གི་སྒྲིག་འཛུགས་ཤིག་ཡོད་པ་དེ་མ་འོངས་པར་གནས་དང་མི་གནས་ཐག་གཅོད་བྱ་རྒྱུ་ཡི་དབང་ཆ་བོད་མི་མང་གི་ལག་པར་ཡོད། འདི་ནི་རང་རེ་བོད་སྤྱི་པའི་དོན་དག་ཡིན་པ་ལས་བླ་བྲང་གི་གནས་ཚུལ་ཞིག་མ་རེད། ང་ཚོས་བདེ་དོན་འཐབ་རྩོད་བྱེད་པ་འདི་བོད་དང་བོད་མི་རིགས་ཀྱི་དོན་དག་ཡིན་པ་ལས་སྤྱི་ཚོགས་རྙིང་པ་རོ་ལངས་བརྒྱབ་པའི་དོན་དག་དང་། རྒྱལ་བ་རིན་པོ་ཆེའི་ཁེ་ཕན་གྱི་དོན་དག་རྩ་བ་ནས་མིན་ཞེས་བཀའ་ཕེབས་འདུག་ཡང་2022་རྫོགས་ལ་ཉེ་བའི་སྐབས། རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ནང་པའི་སྲོལ་རྒྱུན་ལྷན་ཚོགས་ཀྱིས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་དོན་ཚན་གསུམ་ཅན་གྱི་གྲོས་ཆོད་ཞིག་བཞག་འདུག་པ་དེའི་ནང་། འབྱུང་འགྱུར་གཞུང་དང་ཚོགས་སྒེར་སུ་འདྲ་ཞིག་གིས་ སོ་སོ་ཡི་ཆབ་སྲིད་ཀྱི་ཁེ་ཕན་ལ་དམིགས་ཏེ། སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ཐེ་ཇུས་དང་ཡང་སྲིད་འདེམས་སྒྲུག་བྱས་ཚེ། ཧི་མ་ལ་ཡའི་མང་ཚོགས་ཀྱིས་དེར་ངོས་འཛིན་གུས་བཀུར་ཞུ་རྒྱུ་མིན་པ་འཁོད་འདུག་གཞི་རྩའི་ཆ་ནས་ཏཱ་ལའི་བླ་མའི་སྒྲིག་འཛུགས་འགྲོ་སྟངས་དེ་བོད་དང་སོག་པོ་གཉིས་ལ་འབྲེལ་བ་ཡོད་པའི་ཁར། ད་སྐབས་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པའི་རླབས་ཆེན་གྱི་མཛད་རྗེས་ལ་བརྟེན་ནས་ཧི་མ་ལ་ཡའི་རི་རྒྱུད་དང་དམིགས་བསལ་འབྲེལ་བ་ཡོང་གི་ཡོད་པ་རེད། དེ་སྔོན་༸གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་། ང་ཚོ་བཙན་བྱོལ་བ་ཆགས་པ་དང་འཛམ་གླིང་སྟེང་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་སོང་བའི་འགྱུར་བ་གསར་པའི་གནས་ཚུལ་འོག་ནས། ཏཱ་ལའི་བླ་མའི་སྒྲིག་འཛུགས་དེ་བོད་གཅིག་པུ་ཡི་གནས་ཚུལ་མ་ཡིན་པར། འཛམ་གླིང་གི་ནང་པ་སྤྱི་དང་བྱེ་བྲག་ཐེག་ཆེན་པ་ཡོངས་ལ་ཁྱབ་པའི་ཡོངས་གྲགས་ཆ་འཇོག་ཡོད་པའི་འགོ་ཁྲིད་ཀྱི་སྒྲིག་འཛུགས་གསར་པ་ཞིག་ཆགས་ཡོད་པ་སོགས་ཀྱི་སྐོར་བཀའ་ཕེབས་འདུག་ཡང་དེ་དང་ཕྱོགས་མཚུངས་2020ལོར་ཨ་མི་རི་ཀའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་གཏན་འབེབས་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེ་བའི་བོད་ཀྱི་བླ་སྤྲུལ་རྣམས་ཀྱི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་བོད་བརྒྱུད་ནང་བསྟན་ཁོ་ན་ལས་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མི་ཆོག་ཅེས་ཁ་གསལ་འཁོད་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་དང་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་རྒྱ་གར་གཞུང་གི་ངོས་ནས་ཀྱང་ཨ་མི་རི་ཀ་ནང་བཞིན་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལངས་ཕྱོགས་བརྟན་པོ་ཞིག་ལག་བསྟར་ཁ་གསལ་གནང་བའི་རེ་བ་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།